ཐོག་མར་ང་རང་ཚོ་རང་གཞུང་གི་དབུས་འོས་བསྡུ་ལྷན་ཁང་གི་སྐུ་ངོ་ཚེ་རིང་གཡུ་སྒྲོན་ལགས་དང་། ཨ་ནི་སྐུ་ངོ་དོན་གཅོད་གཙོས་པའི་གི་ཚོགས་ཁང་འདི་ནང་ཕེབས་མཁན་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་ནས་རྒྱལ་བ་དོན་གྱི་བདག་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཛད་རྗེས་ནང་ནས་ཆེ་ཤོས་གཅིག་དེ་ང་ཚོ་བོད་མི་ཡོངས་ལ་དམངས་གཙོ་གསོལ་རས་གནང་བ་དེ་རེད། དེ་ཡིན་དུས་ཙམ་པ་འདིའི་གི་ཆ་ཤས་ང་རང་ཚོ་འགན་ཁུར་དེ་འོས་བླུག་དགོས་ཀྱི་ཡོད་རེད། འོས་དེ་དྲང་པོ་ཆགས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ད་འོས་བསྡུ་ལྷན་ཁང་ནས་གསུང་ཡ་ལ་སྐྱབས་མགོན་རིན་པོ་ཆེ་མདུན་ལ་བཅར་བྱས་འོས་དེ་དྲང་པོ་ཆགས་ཡ་གི་ཨ་ནི་བཀའ་མོལ་ཅིག་གསུངས་སོང་། དེ་དེ་བཞིན་གྱི་ཁ་སང་བརྙན་ཐུང་ནང་ལོགས་ལ་ཡ་དབུས་འོས་བསྡུ་ལྷན་ཁང་འགན་འཛིན་སྐུ་ངོ་བློ་བཟང་ཡེ་ཤེས་ལགས་ཀྱིས་འདིའི་སྐོར་ལ་གསུངས་པ་ཞིག་མཐོང་སོང་། དེ་ཡིན་དུས་ཙམ་པ་ང་ཚོ་ཚང་མ་གི་རེ་བ་ལ་འོས་བསྡུ་དེ་དྲང་པོ་ཆགས་དགོས་ཡ་དེ་གལ་ཆེན་པོ་རེད། གང་ཡིན་ཟེར་ན་འོས་བསྡུ་བླུགས་ཚར་བའི་རྗེས་ལ་སོ་སོའི་གི་བཀོད་སྐྱོར་མི་དེ་མ་ཁེལ་བ་ཡིན་ན་མཐའ་མའི་སྡོམ་དེ་ང་ཚོ་ད་ག་རང་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། འདི་བྱས་ལ་དྲང་པོ་མ་ཆགས་ན་ངོས་འཛིན་བྱེད་ཐུབ་མི་འདུག་དེ་ཡིན་དུས་ཙམ་པ་ས་གནས་ལ་ཡ་ལམ་ལུགས་ཀྱི་ཐོག་ནས་འདས་པའི་གི་འོས་བསྡུ་ཁག་ལ་ཡ་འོས་བསྡུ་འགན་འཛིན་ནང་ལོགས་ལ་ག་དུས་ཡིན་ནའི་གཞོན་ནུ་དང་བུད་མེད་གཉིས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཉེ་ཆར་ནིའུ་ཡོག་ལ་ད་ལྟ་སྲང་ལམ་བར་ལ་འགྲོ་བཞག་པའི་གི་གནས་ཚུལ་ག་རེ་ལབ་ན། ད་ད་རིང་གི་འོས་བསྡུ་འདི་དྲང་པོ་ཆགས་ས་མ་རེད། གང་ཡིན་ཟེར་ན་འོས་བསྡུ་འགན་འཛིན་ནང་ལོགས་ལ་ཡ་ནིའུ་ཡོག་གི་གཞོན་ནུ་དང་བུད་མེད་གཉིས་ཡར་བསྐོས་མི་འདུག་དེ་ནས་གཞོན་ནུ་ཚོ་གི་ཡར་བཅར་བྱས། དེ་ནས་ང་ཚོ་འདི་མི་འདུག་ག་རེ་རེད་ལབ་དུས་ཙམ་པ་ཨ་ནི་ཁྱོད་ཚོ་ཁྲིམས་གཏུག་ན་འགྲིག་གི་རེད། ག་རེ་བྱེད་ན་འགྲིག་གི་རེད། ཨེ་འདྲ་གསུངས་ཤག་དེ་ཡིན་དུས་ཙམ་པ་ཨ་ནི་དེ་ནས་ཁོ་རང་ཚོ་ཡར་བཅར་ནས་མཐའ་མ་དེ་ལ་ཡ་ཨ་ནི་མི་གཅིག་ལ་གོ་སྐབས་སྤྲད་ཀྱི་ཡིན་གསུངས་ཤག་དེ་ཡིན་དུས་ཙམ་པ་ཡིན་ན་ཡང་ཡང་བསྐྱར་བཅར་བྱས་ཨ་ནི་མཐའ་མ་དེ་མི་གསུམ་གསུམ་དུ་གནང་ཤག་དེ་ཡིན་དུས་ཙམ་པ་ད་ལྟ་འདི་འདྲའི་ནག་ཐིག་ཅིག་ཕབ་ཡོད་དུས་ཙམ་པ། ད་མི་མང་ཚོ་གི་སྲང་ལམ་ནང་ལོགས་ལ་སྐད་ཆ་འདི་འགྲོ་བསྡད་ཀྱི་འདུག་ང་ཡིན་ན་རྒྱབ་ལ་བཤད་མཁན་མེད། ག་དུས་ཡིན་ན་མདུན་ལ་བཤད་མཁན་ཅིག་ཡིན་དུས་ཙམ་པ། དེ་རིང་དེ་འོས་བསྡུ་ལྷན་ཁང་དངོས་སུ་ཕེབས་ཡོད་དུས་ཙམ་པ། འོས་བསྡུ་དེ་དྲང་པོ་ཆགས་ཡག་ཆེད་དུ་ད་གིན་གོང་དུ་ཁོ་རང་ཚོ་གསུངས་པ་ནང་བཞིན་འོས་དེ་མཐའ་མ་ད་ག་རང་ལ་བརྩི་ཐུབ་པ་ཡིན་ན་མ་གཏོགས། ད་དེ་འདྲ་འདི་འདྲའི་གི་གནས་ཚུལ་བྱུང་ཡོད་དུས་ཙམ་པ་ཨ་ནི་དོགས་གཞི་ཆགས་ཀྱི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། འབོད་སྐུལ་གཉིས་པ་འདི་ས་གནས་འོས་བསྡུ་ཚོགས་ཆུང་དང་འབྲེལ་བ་ཡིན། ང་ཚོ་གི་ས་གནས་འོས་བསྡུ་ཚོགས་ཆུང་འདི་འོས་བསྡུ་གི་བཅའ་ཁྲིམས་འོས་བསྡུ་གི་སྒྲིག་གཞི་དོན་ཚན་13་དང་མཐུན་གྱི་ཡོད་མ་རེད། ད་ལྟའི་ང་ཚོ་འོས་བསྡུ་གི་ཚོགས་ཆུང་གི་ཡོང་ཁུངས་འདི་ལམ་ལུགས་ཀྱི་ཞིག་ཐོག་འགྲོ་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་ནི་གོང་དུ་གནས་ཚུལ་གསུངས་པ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ང་ལ་འོས་བསྡུ་འདི་ང་རང་ཚོ་གི་ད་བཙན་བྱོལ་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པ་ཡིན་དུས། ཨ་ནི་འོས་བསྡུ་གི་ཚོགས་ཆུང་བཙུགས་སྟངས་འདི་བཅའ་ཁྲིམས་དང་མཐུན་པའི་ཐོག་ནས། འོས་བསྡུ་གི་སྒྲིག་གཞི་དང་མཐུན་པའི་ཐོག་ནས་ད་ལྟ་བཙུགས་ཐུབ་ཀྱི་ཡོད་ན་འདྲ། ཡིན་པ་ཡིན་ན་ཡང་ད་ལྟ་འོས་བསྡུ་དང་ཉེ་བོ་བྱས་ནས་མ་འོངས་པ་བཙུགས་ཐུབ་ཀྱི་ཡོད་པ་ཡིན་ན་ཡང་གང་བྱས་འདི་འོས་བསྡུ་གི་སྒྲིག་གཞི་དང་མཐུན་པའི་ཐོག་ནས་བཙུགས་ཐུབ་པ་ཡིན་པ་ཡིན་ན་ང་རང་སྤྱི་ཚོགས་འདི་ལྷིང་འཇགས་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་ནས་འོ་འདི་ཞུ་ཡ་ཡིན། ཨ་ནི་ད་མཐའ་མ་དྲི་བ་དེ་ག་རེ་ཡིན་ཞུ་བ་ཡིན་ན། ད་ལྟ་གོང་དུ་འོས་བསྡུ་འགན་འཛིན་ལགས་ཀྱིས་ཨ་ནི་མི་མང་ཚོ་འོས་ཤོག་བླུགས་པའི་སྐབས་ལ་བྱེད་པོ་དེ་ལ་ཨ་ནི་ག་རེ་ད་ལྟ་སེལ་ཕོན་འཁྱེར་ཆོག་གི་མ་རེད་གསུངས་སོང་བ། འདི་ཡིན་དུས་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཚོ་ཕོན་འཁྱེར་ཆོག་གི་རེད་དམ་མ་རེད། ཁྲིམས་སྒྲིག་གཞི་ལ་དེ་ཚང་མ་ལ་སྤྱི་སྙོམས་ཡིན་པ་ཡིན་དུས་འོས་བསྡུ་ཚོགས་ཆུང་གིས་འཁྱེར་ཆོག་གི་མེད་ཡིན་གྱི་རེད་བསམ་པའི་རེ་བ་བྱེད་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། Ballot box ག་ཚོད་རེད། དང་པོ་ལན་འདེབས་ཞུ་ཆོག་ཞིག་ར། ཡང་ང་མང་པོ་བྱས་ན་ཡང་ངས་བརྗེད་འགྲོ་གི་ད། ད་ཁ་ཤས་ཁ་ཤས་བྲིས་དགོས་ད། ཁ་ཤས་ངས་དྲན་པ་ལ་བཞག་ནས་ཁ་སང་ཡང་ང་འདི་ཁོང་རང་གསུང་གི་གསུང་གི་བྲིས་ཡས་ཚར་བ་བྱེད་དགོས་ད། དེ་ཡིན་དུས་ངས་དང་པོ་ང་ད་གིན་ད་གསུམ་པ་དེ་ད་བསྟན་འཛིན་དབང་འདུས་རང་བཙན་ལགས་ཀྱིས་འོས་བསྡུ་གི་དྲང་བདེན་ཡོང་ཐབས་ལ་ཨ་ནི་ཚོགས་མི་ཡོང་ཁུངས་དེ་ལ་ཨ་ནི་ད་དེ། ས་གནས་ཀྱི་འོས་བསྡུ་གི་ཚོགས་མིའི་ཡོང་ཁུངས་དེ་ཨ་ནི་ད་ས་གནས་ཚང་མ་ལ་གནས་སྟངས་མ་འདྲ་མ་འདྲ་འདུག་རྒྱ་གར་ལ་ཡིན་ན་ལོ་5་ལ་འོས་བསྡུ་ཚོགས་མི་གཅིག་གཏན་འཇགས་ཡོད་རེད། ཁོ་རང་ཚོ་འོས་བླུགས་ནས་འོས་བསྡུ་ཚོགས་མི་ཞིག་བསྐོ་བཞག་བྱེད་དགོས་རེད། ཡིན་ན་དེ་ཕྱི་རྒྱལ་ཁག་ལ་ཡང་ཁོ་རང་ཚོ་གི་གནས་སྟངས་ཅིག་འདུག་གང་ཚེ་ང་ཚོ་ས་གནས་འོས་བསྡུ་གི་འགན་འཛིན་གྱི་དེ་ནས་ཡ་འོས་བསྡུ་ཚོགས་མི་གི་ས་གནས་ས་གནས་འོས་བསྡུ་སྡེ་ཚན་སྡེ་ཚན་ནས་འོས་བསྡུ་ཚོགས་མི་གང་ཡིན་པ་དེ་ང་ཚོ་ལ་ཡ་འདི་གནང་དུས་ང་ཚོ་འདུག་འདུག་མ་བསྐོ་བཞག་གནང་དགོས་རེད། བྱས་ཙང་འདི་ཡིན་དུས་ས་གནས་དེ་ལ་འོས་བསྡུ་ཚོགས་མི་དེ་འགྲིག་འདུག་མི་འདུག་དེ་ད་ངེད་ཀྱིས་གས་ལབ་ཤེས་མ་རེད། ཁ་སང་ཁོ་ས་གནས་རང་ནས་ག་རེ་འོས་བསྡུ་ག་འདྲས་གདམ་དགོས་ན་དུས་རྒྱུན་ནས་དེ་སྔ་ནས་ལམ་དང་ལུགས་སྲོལ་ཐོག་ནས་ག་འདྲས་གདམ་དགོས་ན་ད་ག་རང་བདམས་པའི་གི་ང་ཚོ་དེ་ག་རང་བསམ་བསྡད་ཡོད་རེད། ང་ཚོ་གི་བྱས་ཙང་འདི་ཡིན་དུས་དེའི་སྐོར་ལ་ཕལ་ཆེར་ས་གནས་འོས་བསྡུ་འགན་འཛིན་ནས་ཡང་གསུང་ཡ་ཡོད་ན་དེ་ཁ་སང་ང་དེ། སྒྲོམ་གཞི་དེ་ངས་ཧ་གོ་མ་སོང་། ག་འདྲས་གནང་གི་ཡོད་ན་དེ་དེ་ས་གནས་ལ་རོ། དེ་ཡིན་དུས་ག་དེ་དེ་ཨ་ནི་ས་གནས་འོས་བསྡུ་འགན་འཛིན་གྱིས་གནང་བ་བྱས། ཨ་ནི་འོས་གཞི་འོས་བསྡུ་གི་གྲངས་འདི་རོ། གྲངས་བཤད་འདི་རོ། ཨ་ནི་ད་ག་རང་གནང་ཐུབ་འདུག་ལ་དེ་ད་ཕལ་ཆེར་ རེ་བ་རེད་ཤག་ད་དེ་ལན་ད་གིན་ཞུས་ཚར་བ་དང་གཅིག་མཚུངས་ཡིན་རེད་བ། ལགས་སོ། དགོངས་དག་ངེད་ཀྱི་དྲི་བ་གཅིག་འདི་རེད་བ། འདི་རེད། ད་ལྟ་འོས་བསྡུ་ཚོགས་ཆུང་ཞིག་ཡོད་རེད་བ། བཅའ་ཁྲིམས་དོན་ཚན་13གྱི་དོན་ཚན་དང་པོ་གི་ནང་གསེས་ག་པ་འདི་ལ། འདི་ནང་ག་རེ་ཡོད་ཟེར་ན། ས་གནས་ལ་འོས་བསྡུ་ཚོགས་ཆུང་འདི། ཨ་ནི་མི་མང་ཆོལ་ཁ་དབྱེ་མེད་ཀྱི་ཐོག་ནས་མི་མང་གིས་འོས་བསྡུ་བྱས་ནས་བསྐོ་དགོས་ཀྱི་ཡོད་རེད་བ། ཡིན་ནའི་འདི་རེད་བ། ཨ་ནི་ད་ལྟ་ང་ཚོ་ས་གནས་ལ་ཆགས་ཀྱི་ཡོད་མ་རེད་བ། འདི་ཡིན་དུས་འདི་མ་འོངས་པ་འདི་ཆགས་ཐུབ་པའི་གི་འབད་བརྩོན་གནང་རོགས་བྱེད་ཟེར་འོ་འདི་འབོད་སྐུལ་ཞུ་གི་ཡོད། ད་ནི་མ་ཆགས་པ་ཡིན་ན་མ་འོངས་པ། འདི་ཡིན་དུས་འོས་བསྡུ་ཚོགས་ཆུང་འདི་དཔེ་གལ་ཆེན་པོ་རེད་དོ། ང་ཚོ་ཞུ་གཏུག་རྒྱག་ས་འདི་འོས་བསྡུ་ཚོགས་ཆུང་ཆགས་ཀྱི་འདུག་ཨ་ནི་འོས་བསྡུ་ཚོགས་ཆུང་འདི་དྲང་པོ་མ་ཆགས་པ་ཡིན་ན་ནི་གནས་ཚུལ་ཡར་སླེབས་ཀྱི་མ་རེད། ང་ཚོ་ཞུ་གཏུག་བརྒྱབ་ན་སླེབས་ས་ཡོད་མ་རེད། དེ་ཡིན་དུས་མི་མང་གི་འོས་བསྡུ་བྱས་ནས་ཚུགས་ཐུབ་པ་ཅིག་བྱུང་དགོས་འདུག་ཟེར་འདི་ངེད་ཀྱི་འབོད་སྐུལ་འདི་ཡིན། གཉིས་པ་དེ་ད་ལྟ་ཁ་པར་འཁྱེར་ཆོག་མ་ཆོག་ལབ་ཡ་ད་ག་རང་ཡིན། འོས་བསྡུ་མི་མང་གིས་བྱེད་པོ་ག་ལ་འཁྱེར་ཆོག་མེད་ན་ད་འོས་བསྡུ་ཚོགས་ཆུང་ཚོགས་མི་དེ་འདི་གཡས་གཡོན་རང་ལ་བཞུགས་བསྡད་མཁན་ཡིན་དུས་དེ་བས་ཀྱང་འཁྱེར་ཆོག་གི་མ་རེད་བ། འོ་འདི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་གསལ་པོ་ཆགས་ཡོད་ཀྱི་རེད། ད་ངེད་ཀྱི་ཨ་ལས་དགོངས་དག་ད་ལྟ་ཁྱེད་རང་གི་དྲི་བ་གཉིས་པ་དེ་ངས་མགོ་ཚོས་སོང་ར། འོས་བསྡུ་གི་ཚོགས་མི་བདམས་སྟངས་དེ་སྐོར་ལ་འོ་ར་དེ་སྒྲིག་གཞི་ནང་ལ། དེ་སྒྲིག་གཞི་ནང་ཡོད་པ་ནང་བཞིན་གྱི་ད་ངས་ལབ་དགོས་ར། ས་གནས་ས་ཐོག་ཚང་མ་ལ་ང་ཚོ་འོས་བླུགས་ནས་ལོ་ལྔ་ལྔ་ནས་ཐེངས་མ་རེ་རེ་འོས་བླུགས་བྱས་ཚོགས་མི་དེ་ལོ་ལྔ་གི་དེ་ལས་ཡུན་རེད། ད་ཡིན་ནའི་ཕྱི་རྒྱལ་ཁག་དེ་བ་ལ་མང་ཆེ་ལོ་ལྔ་གི་ཨིན་འདྲའི་མི་གཅིག་ལོ་ལྔ་ཕྱིན་ལབ་ན་ཕལ་ཆེར་ཁག་པོ་རེད་ཡིན་ས་རེད་བ། དེ་མང་ཆེ་ལོ་གཅིག་གཅིག་ནས་འགྱུར་བ་འགྲོ་གི་ཡོད་ས་རེད། ད་ཀྱང་ཕྱི་རྒྱལ་ཁག་གི་འགྲོ་སྟངས་དེ་ཧ་གོ་མེད། ག་འདྲས་ད་འོས་བསྡུའི་ཚོགས་མི་ག་འདྲས་བདམས་གི་ཡོད་ན། ང་ཚོས་ཀྱི་ག་རེ་བྱེད་དགོས་རེད། འོས་བསྡུའི་ཚོགས་མི་གི་འདི་ས་གནས་ནས་འདི་ག་འདྲས་གནང་དགོས་རེད། ས་གནས་ནས་ཡར་གནང་ནས་ཡར་གནང་གི་དུས་ད་ག་རང་ལ་ང་ཚོ་གི་བཀོད་ཁྱབ་གནང་དགོས་རེད་བ། ད་དེ་ཡིན་དུས་ག་དེ་ས་གནས་ཀྱི་འོས་བསྡུ་ཚོགས་མི་དེ་ག་འདྲས་གནང་དགོས་མེད་ས་གནས་འོས་བསྡུ་འགན་འཛིན་གྱིས་མར་འདུག་སེ་བྱས་ཕལ་ཆེར་འདི་ཐོག་ལ་གསལ་བཤད་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ལྟ་འོས་བསྡུ་འགན་འཛིན་ལས་འཕར་གྱི་བཀའ་འཁྲོལ་དང་སྦྲགས་ནས་ད་ལྟ་དེ་ནིའུ་ཡོག་གི་འོས་བསྡུ་ཚོགས་ཆུང་དང་འབྲེལ་བའི་ཐོག་ལ་ཡང་དྲི་བ་ཅིག་ཕེབས་རེད། འདི་ལ་ཡང་ལན་འདེབས་གསལ་བཤད་ཞུ་ཆོག་པ་བྱེད། ཨ་ནི་གསལ་བཤད་དེ་མ་བྱེད་སྔོན་ལ་ཡང་དུས་རྟག་ཏུ་དོན་གཅོད་ལས་ཁུངས་ཀྱི་ངོས་ཕྱོགས་ནས་ད་ལྟ་དེ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་སྐབས་ལ་རེད། སྐབས་ད་ལོ་གི་སྐབས་ལ་རེད། ཚོགས་ཆེན་ཐེངས་22ཀྱི་སྐབས་ལ་ལམ་སྟོན་ཅིག་ཕུལ་ཡོད། འདི་གའི་ཚང་མ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡོད་རེད། དེ་ཡིན་དུས་བོད་རིགས་སྤྱི་མཐུན་ཚོགས་པ་དེ་ཨ་མེ་རི་ཀ་དང་ཁེ་ན་ཌ་གི་འོས་བསྡུ་ནང་ལ་ཡིན་པ་ཡིན་ནའི་མཉམ་ཞུགས་བྱས་ན་འགྲིག་གི་ཡོད་མ་རེད། དེའི་བར་གནས་ལ་བསྡད་བྱས་བསྡད་དགོས་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་གི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཡིན་དུས་ད་རྒྱ་གར་དང་ཕ་གིའི་གི་གནས་སྟངས་དེ་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། དེ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་སོ་སོ་ས་གནས་ལ་དེབ་སྐྱེལ་བྱས་བཞག་རྒྱུ་གི་ཚོགས་པ་ཅིག་དང་། ཚོགས་པ་འདི་གི་སྒྲིག་གཞི་ནང་ལ་ཡ་བོད་མི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་ལ་ཡ་ག་རེ་ཞུ་དགོས་རེད། དབུ་བ་དཔུང་འདེགས་ཞུ་མཁན་དང་ཤར་བསྐྱོད་བྱེད་མཁན་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་དུས། ད་ལན་གྱི་འོས་བསྡུ་སྐབས་ལ་ཡ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་དང་རྒྱུན་ལས་ཚོ་འགན་ཆེན་པོ་ཅིག་ག་རེ་ཟ་ཆགས་བསྡད་ཡོད་དུས། དུས་རྟག་ཏུ་ང་ཚོ་ལམ་སྟོན་འདི་ཞུ་གི་ཡོད། ཨ་ནི་ད་ལྟ་བྱང་ཨ་མི་རི་ཀའི་གི་འོས་བསྡུ་གི་ལས་རིམ་ནང་ལ་ཡ་གཟིགས་པ་ཡིན་ན། ས་གནས་ལ་ཡ་ཆེད་ལ་འོས་བསྡུ་ཚོགས་ཆུང་ཞིག་འདུག་དེ་ཡིན་དུས་ད་ལྟའི་གི་འགྲོ་སྟངས་ཀྱི་ལ་ག་རེ་རེད་འདུག་ལབ་ན། ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་ཆུང་ཡོད་པའི་སྒང་ལ་ས་གནས་དེ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དེ་ག་དུས་ཡིན་ན་དེ་གི་འགན་འཛིན་ཆགས་འགྲོ་གི་འདུག་དེ་ཡིན་དུས་འདི་འགྲོ་སྟངས་གཞིར་བཟུང་བྱས་བྱས་ང་ཚོ་ལམ་སྟོན་བྱས་ཡོད་རེད། ཨ་ནི་ས་གནས་ཆེ་ཡ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཆེ་ཡ་ནང་ལ་ཨ་ནི་ཆོལ་ཁ་གསུམ་གྱི་ཅིག་ཚོགས་པ་ཡོད་བསྡད་པ་དང་ཚོགས་མི་ཡོད་བསྡད་དུས་ག་དུས་ཡིན་ན་ཟུར་དཔང་དེ་ནང་ལ་འདི་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ནིའུ་ཡོག་གི་རྩིས་གཞི་འདི་ཡིན་པ་ཡིན་ན་ད་ལྟ་འོས་བསྡུ་ཚོགས་ཆུང་ཆེ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ཁོ་རང་ཚོ་གི་ཐོག་མའི་གི་འོས་བསྡུ་གི་ཚོགས་མི་གི་མཚན་ཐོ་ཕུལ་ཡོང་དུས་དེའི་ནང་ལ་འོས་བསྡུ་ཚོགས་ཆུང་ཡོད་པ་གང་ཞིག་ལ་དེའི་གི་འགན་འཛིན་གཙོ་བོ་དེ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཆགས་བསྡད་པ་དང་། ཟུར་དཔང་གི་རྩིས་གཞི་དེ་ཆོལ་ཁ་གསུམ་གྱི་འཐུས་མི་ཡོད་པ་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་བུད་མེད་དང་ས་གནས་གཞོན་ནུ་གི་སྐུ་ཚབ་འདི་ན་ཡོད་དང་མེད་དེ་འོས་བསྡུ་ཁོ་རང་གི་འགྲོ་སྟངས་ནང་ལ་གསལ་པོ་ག་ཡེ་མི་འདུག་ཨ་ནི་ད་ལན་གྱི་དེ་ལ་ཡ་ས་གནས་ལ་ཡ་དགོངས་ཚུལ་ཅིག་ཡོང་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་ཡ་དོན་གཅོད་ལས་ཁུངས་ལ་ཞུས་བྱས། དེ་ག་ནང་བཞིན་ས་གནས་ཀྱི་དཀའ་ངལ་དེ་དཀའ་ངལ་ལ་ནི་རེད། ཐོག་མའི་གི་འོས་བསྡུ་གི་ཚོགས་ཆུང་ནང་མེད་པ་ཡིན་ནའི་དེ་ས་གནས་ཀྱི་བུད་མེད་དང་གཞོན་ནུ་གི་དེ་ན་མཉམ་ཞུགས་བྱས་ག་ལ་ང་ཚོ་བཀའ་འཁྲོལ་ཞུས་བྱས། ད་ལྟའི་ཆ་ལ་ནིའུ་ཡོག་གི་འོས་བསྡུ་ཚོགས་ཆུང་ནང་ལ་ཡ་ཚོགས་ཆུང་ནང་ལ་ད་ལྟ་ཚོགས་པ་ཆེ་ཁག་ལྔ་རེད་པ། ལྔ་གི་སྐུ་ཚབ་ཡོད་པ་དང་ཟུར་དཔང་ནང་ལ་སྐུ་ཚབ་ཡོད་པ་བྱས་བྱས། འོས་བསྡུ་ཚོགས་ཆུང་ཆེ་ཅིག་ཆགས་བསྡད་ཡོད། འདི་བྱེད་དགོས་ཡ་དགོས་པ་རྒྱུ་མཚན་ག་རེ་ལབ་ན། གོང་དུ་ཞུས་པ་ནང་བཞིན་རེད། འོས་བསྡུ་འདི་ཚགས་ཚུད་པོ་དང་ཕྱི་གསལ་ནང་གསལ་དྲང་བདེན་འདྲ་མཉམ་དགོས་ཡོད་དུས་ལས་རིམ་ཡག་པོ་ཡོང་བ་ཆེད་དུ་ང་ཚོ་དེ་འདྲ་བྱས་པ་ཅིག་ཡིན། ད་སྲང་ལམ་ནང་ལ་ག་རེ་འགྲོ་གི་ཡོད་མེད་དེ་སྲང་ལམ་ནང་གི་སྐད་ཆ་རེད། དེ་འདྲའི་གི་དོགས་གཞི་ད་འདི་ཡོད་པ་ན་གཙོ་བོ་གཞི་བཞག་ས་དེ་འོས་བསྡུའི་སྒྲིག་གཞི་ཆགས་བསྡད་ཡོད་རེད། གཉིས་པ་དེ་ཨ་ནི་འོས་བསྡུ་ནང་གསལ་ཁ་མེད་པ་ཡིན་ན་ག་རེ་བྱེད་དགོས་རེད། ས་གནས་ནས་འོས་བསྡུ་སྒྲིག་གཞི་ལ་བལྟས་བྱས་ཨ་ནི་གསལ་པོ་མ་ཆགས་པ་དང་ད་འདོད་རྙོག་དྲ་ཡོད་པ་ཡིན་ན་ཨ་ནི་དེ་བྱང་ཨ་མི་རི་ཀའི་འོས་བསྡུ་གི་འགན་འཛིན་ལ་ཞུས་བྱས་ང་ཚོའི་ངོས་ཕྱོགས་ནས་ཨ་ནི་འདིའི་སྒང་ལ་ཡ་གསལ་བཤད་དང་ལམ་སྟོན་བྱས་འབད་བརྩོན་ཞུ་གི་རེད། དེ་ནས་གསལ་ཁ་མ་ཐོན་པ་ཡིན་ན་ཨ་ནི་དབུས་འོས་བསྡུ་ལས་ཁུངས་ལ་ཞུས་བྱས་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་མང་ཚོགས་ཀྱི་ཁེ་བོ་ཁ་ཚ་གསལ་པོ་ཡོང་ཡ་ཆེད་དུ་འདི་ཡིན། ད་སོ་སོ་གི་ཅིག་དོགས་པ་རྣམ་རྟོག་དང་འདི་ཡོད་པ་དེ་ཡོད་ཆོག་གི་རེད་དེ། དེ་འདྲ་ཡོད་པ་ན་ཨ་ནི་ཁ་ཐུག་ས་གནས་ནས་དེ་ཞུས་འོས་བསྡུ་ཚོགས་ཆུང་ལ། དེ་ནས་ལས་མ་དྲག་པ་ཡིན་ན་ཨ་ནི་བྱང་ཨ་མི་རི་ཀའི་གི་དོན་གཅོད་ལས་ཁུངས་ཡོད་རེད། དེའི་བརྒྱུད་ནས་ཞུས་བྱས་ཨ་ནི་དེ་ནས་གསལ་པོ་མ་ཆགས་པ་ན་དབུས་ལ་ཞུ་ཡས་ཀྱི་གནས་སྟངས་རེད་ཅེས་བྱས། འདི་ཡང་ཚང་མས་ཀྱི་འདིའི་གནད་དོན་འདིའི་སྒང་ལ་གསལ་པོ་ཡོང་བའི་རེ་བ་ཞུ་གི་ཡོད་ཅེས་བྱས་ཞུ་ཡ་ཡིན། ད་ཞུས་མ་འོ་བྱས་ཏེ་ད་ན་ད་རེ་མེད་བྱས་བྱས་ད། དེ་དྲི་བ་ག་རེ་བསྐུར་དགོས་ན་ཚང་མར་གོ་སྐབས། ད་ལྟ་དྲི་བ་བཏང་མཁན་ ཧ་ལོ། མ་རག་རྒྱ་མཚོ་ལ་གོ་སྐབས་ཕུལ་རོགས་གྱིས། ཨ་ནི་གསལ་པོ་ཆགས་ ངས་དེ་ད་ལྟ་དེ་སྐུ་ངོ་གིས་གསུངས་པ་ད་ག་རང་གནད་འགག་ཞུས་བཞག་ན་བསམས། ད་འདི་འདས་པའི་གི་ལོ་རྒྱུས་ནང་ལ་ལོ་15་20་རིང་ལ་ཡ་གཞོན་ནུ་དང་བུད་མེད་སྤྱི་མཐུན་ཚོགས་པ་འདི་ཡོད་ཡོད་པ་འདྲ་བོ་ཅིག་རེད། གཞན་དག་དེ་ཚོ་རྗེས་ལ་ཆགས་པ་རེད། དེ་ཡིན་དུས་ཁ་སང་འདི་ཡོད་རེད་ཞུ་དུས་ཡོད་མ་རེད། ཁྱེད་རང་ཚོ་ཁྲིམས་གཏུག་གི་ན་གཏུག་ཤོག་ལབ་ཡ་གནས་སྟངས་ཆགས་དུས་དྲ་ལམ་གྱི་སྐད་ཆ་མ་རེད། འདི་འདི་འདྲ་འགྲོ་བསྡད་འདུག་ད་ཡིད་ཆེས་སྐྱེ་ཡ་གི་གནས་སྟངས་ཚབས་ཆེན་པོ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་རིང་ཡ་མཐའ་མ་རྩོད་པ་བརྒྱབ་བྱས་བཙུགས་པ་རེད་མ་གཏོགས་ཅིག་གི་ཤིང་འདུག་ཕིག་བཞག་འདུག་འདི་དྲང་པོ་ཆགས་མི་འདུག་མ་འོངས་པ་ལ་འདི་འདྲ་བོ་སྐྱུག་བྲོ་བོ་འདི་མ་ཆགས་པ་ཡོང་འགན་བཞེས་རོགས་གནང་ཞུ་ཡིན། ལགས་སོ། དང་པོ་ཆགས་སོང་། ཨ་ནི་ད་ས་གནས་ཀྱི་འོས་བསྡུ་ཚོགས་ཆུང་འདི་དང་འབྲེལ་བའི་ཐོག་ནས་ད་འདི་མ་ཞུ་དགོས་བསམ་སོང་། ག་ཅི་ལབ་ན་འདི་ད་ད་རེས་ཀྱི་ལ་ཨ་ནི་ང་ཚོ་ཆགས་སོང་ཙང་ད་མ་འོངས་པ་ལ་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་སོང་ཙང་མ་འོངས་པ་ལ་ཨ་ནི་འདི་ཏན་ཏན་རང་ཁྱད་པར་འགྲོ་གི་རེད་བསམ་ནས་སོ་སོ་རང་ཉིད་ངོས་ནས་ཡང་དེ་གོ་སྐབས་ཅིག་ལེན་ཅིག་ཞུ་གི་ཡོད། ད་ལྟ་ང་ཚོ་གི་ས་གནས་ཀྱི་ཚོགས་ཆུང་འདི་ཨ་ནི་ད་ལྟ་འོས་བསྡུའི་སྒྲིག་གཞི་ད་ལྟ་13་པ་དང་ད་ལྟ་འགལ་བསྡད་པ་ཅིག་རེད་ཤག་ད་ལྟ་འོས་བསྡུ་ཚོགས་ཆུང་འདི་བཙུགས་སྟངས་འདི་ཡང་ག་ལབ་ན་ད་ལྟ་རྒྱ་བོད་འབྲུག་གསུམ་ཕེབས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཨ་ནི་མི་ལྔ་ལས་འགྲོ་བའི་ཚོགས་མི་ཞིག་དགོས་ཀྱི་ཡོད་ལབ་ནས་མི་མང་གི་འོས་འདེམས་བྱས་ནས་ཨེ་འདྲའི་ཚོགས་ཆུང་ཚུགས་དགོས་ཀྱི་འདུག་ཨ་ནི་ད་རེས་འདི་ལ་རྣམ་པ་ཚོ་གིས་ཨེ་འདྲའི་གནང་ཐུབ་པ་ཡིན་ན་ཡག་ག་རེད། གལ་སྲིད་གནང་མ་ཐུབ་པ་ཡིན་ན་མ་འོངས་པ་ལ་ཨ་ནི་འདི་ཡིན་གཅིག་གནང་ཐུབ་པ་ཡིན་ན་ཨ་ནི་ཐུབ་པའི་ཞེ་བོ་བཟོ་ས་རེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ག་རང་ཡིན། བཀའ་དྲིན་ཆེ། སྒྲིག་གཞིའི་དགོངས་དོན་དངོས་གནས་སྒྲིག་གཞི་དགོངས་དོན་གནང་ཐུབ་ན་ད་ཞེ་པོ་ཡག་པོ་རེད་ཤག་ང་ཚོ་སྤྱི་མཐུན་ཚོགས་པ་ལ་ལས་ཀ་མི་འདུག་ག་ང་ཚོ་ལ་ད་དགོས་ཡ་དེ་རེད་ཤག་ཡ། ཨོ། ད་ཡིན་ན་ནི་ག་ལེ་ཡིན་ན་མ་བཀའ་རྒྱ་དེ་སྤྱི་མཐུན་ཚོགས་པ་གནང་བ་རེད། སྤྱི་མཐུན་ཚོགས་པ་གི་འགན་ཞིག་འཁྱེར་དགོས་ཀྱི་ཡོད་རེད། འགན་ཞིག་འཁྱེར་ནི་ག་འདྲ་བཙུགས་འདུག་ཟེར་བྱས་ཡ་མ་བྱས་ནི་ཨ་ནི་འདི་གས་སྤྱི་མཐུན་ཚོགས་པ་རང་གི་རྒྱུན་ལས་ནས་བྱས་བཞག་པ་ཡིན་ན་ཉོན་ཉོན་བྱས་སུ་མི་མང་འདེམས་བཞག་པའི་གི་མི་མང་འདིར་བ་འཐུས་མི། ཆོལ་ཁ་ཆོས་ལུགས་དབྱེ་བ་ཡོད་མ་རེད། མ་འགྲིག་གི་མི་འདུག་ད་ཡིན་ན་འདིས་བྱས་པའི་གི་ཏག་ཏག་རང་ཡོང་གི་མི་འདུག་ང་ཚོ་ད་དེའི་ནང་ལ་ཆོལ་ཁ་གསུམ་ཡོད་པ་ཡིན་ན་ཆོལ་ཁ་གསུམ་ནང་ལ་མ་འདུས་པའི་གི་བོད་པ་ཅིག་ཡོད་མ་རེད། དེ་བྱས་ནས་རྒྱུན་ལས་ནང་ལས་འོས་འདེམས་བྱས་བྱས་འོས་བསྡུ་ཚོགས་མི་ལྔ་བྱས། ཟུར་པ་གཉིས་བྱས། ཆོལ་ཁ་རེ་རེ་ལ་རྣམ་པ་ཚོ་འོས་འདེམས་བྱས་བྱས་འོས་བསྡུ་ཚོགས་མི་གཉིས་གཉིས་དང་ཟུར་པ་རེ་གནང་རོགས་བྱས་བྱས་མི་16་ལས་གྲུབ་པའི་གི་ཚོགས་ཆུང་ཅིག་སྙན་སེང་ཞུས་བྱས་ནས་ཕམ་ཤོག་བརྒྱངས་པ་རེད། བཏང་པ་རེད། སྤྱི་ཟླ་4་པའི་ནང་རེད་དེ་ལྡབ་ཤུགས་ལ། ཨོ། ཨ་ནི་དེ་ནས་བྱས་ནས་ད་ལྟ་བར་དུ་དེ་སྒང་ལ་གང་ཡང་སོང་གི་ཡོད་མ་རེད། ད་དེ་ནས་ཀྱི་ད་ལྟ་བཀའ་མོལ་ཞིག་འགྲོ་བསྡད་ཀྱི་འདུག་བ། བཀའ་མོལ་འགྲོ་དུས་ཙམ་པ་གསལ་པོ་ཞུས་བཞག་དེ་ང་ཚོ་དེ་ནང་ཚོགས་རེད་བ། ཨོ་དྲ་རྒྱ་ནང་ཕྱིན་ན་གསལ་པོ་ཤེས་འདུག་གོ་རེད། ང་ཚོ་དེ་ཚོགས་པ་དྲུག་གི་དྲ་རྒྱ་ཞུས་ཡོད་རེད་དེ། སྤྱི་མཐུན་ཚོགས་པའི་འོག་ལ་ཚོགས་པ་ཆེ་ཁག་ལྔ་བྱས་པའི་གི། འདི་ན་གཞོན་ནུ་ཚོགས་གཙོས་ཀྱི་སྤྱི་མཐུན་ཚོགས་པའི་གི་གཅིག་སྒྲིལ་དེ་གཏོར་བཤིག་བཏང་ཆེད་འདི་འདྲ་བྱས་སོང་ད་གསུངས་ཡོད་རེད། དེ་ངས་འགྲེལ་བཤད་རྒྱས་བཤད་རྒྱག་རྒྱུ་ཡོད། སྐར་མ་10་ལྷག་ཙམ་བརྒྱབ་ཡོད། གསན་གྱི་ཡིན་ན་ཚིག་རེ་རེ་བྱས་གསན་གྱི་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་འོས་བསྡུའི་གི་ལས་དོན་གྱི་བྱེད་སྟངས་ཐོག་ལ་ཞུ་གཏུག་རྒྱག་ས་དེ་ཁྲིམས་གཏུག་བྱེད་ན་ས་གནས་འོས་བསྡུ་འགྲོ་གི་རེད། དེ་ནས་དབུས་འོས་བསྡུ་འགྲོ་གི་རེད། དེ་ནས་གི་ཐག་གཅོད་མ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ཁ་ཐུག་འགྲོ་གི་རེད། འགྲོ་སྟངས་འདི་འདྲ་བྱེད་རིམ་ཡོད་རེད་ཅེས་བྱས་ཞུས་ཡིན་མ་གཏོགས་རྒྱུགས་ལབ་མེད། ད་དེ་ནས་གི་ཨོ་ཕི་ཤལ་འདུག་ག་གཞུང་འབྲེལ་རང་བྱས་ནས་གཞོན་ནུ་གི་ཕྱག་བྲིས་ཅིག་འབྱོར་སོང་། ཕྱག་བྲིས་འདི་འབྱོར་ནས་མ་རེད། འདི་དཀྱིལ་དེ་ཡང་བསྐྱར་སྐོར་ར་ཅིག་བརྒྱབ་རེད། གཞོན་ནུ་འདུག་ངས་ཟེར་ན་མི་འདུག་ཞུས། ད་ད་དུང་ལས་གསུང་གི་འདུག་ག་རྣམ་པ་ཚོས་མཁྱེན་གྱི་ཡོད་འགྲོ། 2021། 2020་ཐམ་པའི་གི་འོས་བསྡུ་ཚོགས་མི་ཟུར་པ་ཚང་མ་ང་འདི་ཡོད་མིང་གཞུང་། འདི་ནང་གཞོན་ནུ་སུ་སུ་འདུག་གས། བུད་མེད་སུ་སུ་འདུག་གས། རེད་བ། བྱས་ཙང་བཀའ་མོལ་གནང་དུས་གཞི་རྩ་ཡོད་པའི་ཐོག་ནས་གནང་ན་སྤྱི་ཚོགས་ལྷིང་འཇགས་ཡོང་གི་རེད། ང་ཚོ་སྤྱི་ཚོགས་སྒང་དེ་བསྡད་མཁན་རེད་བ། སྐད་ཆ་ཆུང་ཆུང་ཞིག་སྐད་ཆ་དཀྲུག་ཡོང་ན་སྤྱི་ཚོགས་འཁྲུག་གི་འདུག་བ། ད་ལྟ་བར་དུ་ངས་འདིའི་ཉི་མ་ཞུས་ཡིན། ནིའུ་ཡོག་དང་ནིའུ་ཇར་སི་སྐབས་19པའི་སྤྱི་མཐུན་ཚོགས་པ་འདིས་གང་ཐུབ་ཅི་ཐུབ་ཀྱི་གཅིག་སྒྲིལ་གྱི་ནུས་པ་བཏོན་ཡག་ཐོག་ལ་ཤུགས་རྒྱབ་ཡོད་ད། བཀའ་བཀྱོན་གནང་མཁན་བྱུང་། གདོང་ནག་པོ་བསྟན་མཁན་བྱུང་། ཡིན་ན་ལས་ངས་རྩ་བའི་དམ་བཅའ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་དང་། དོལ་རྒྱལ་བསྟེན་མཁན་ཕུད་པའི་གི་བོད་པ་ཡོངས་རྫོགས་ང་ལག་པ་བཏང་གི་ཡིན། ཉི་མ་དང་པོ་ད་ག་ལབ་ཡིན། ད་ལྟ་བར་བྱས་བསྡད་ཡོད་ད། མཁྱེན་སོང་བ། འདི་ངས་གསལ་པོ་བྱས་ཞུ་གི་ཡོད། འོ་འདི་ཡིན་དུས་གནས་ཚུལ་དེ་ཚོ་ཡིན་ན། མཁྱེན་དགོས་དེ་གལ་ཆེ་བ་རེད་ཤག་ཡང་ཅིག་མ་མཁྱེན་པ་ཡིན་ན། སྤྱི་ཚོགས་ནང་ལ་ངའི་འདིའི་ཚིག་འདི་གཏུབ་བྱས་འགྲོ་གི་ཡོད་ས་རེད་ཕལ་ཆེར། ཁྱོད་ཁྲིམས་འཛུགས་བྱེད་ཟེར་དེ་བྱས་ནས་འདུག་སེ་རེད། ད་ག་འདྲ་འདུག་བྱས་ནས། འདི་ང་ལ་ཡི་གེ་འབྱོར་ནས་ངས་ཀྱི་ཨ་ནི། ང་ལ་འདི་ཐག་གཅོད་བྱེད་དབང་ཆ་ཡོད་མ་རེད། ཡིན་ན་བུད་མེད་ཚོགས་གཙོ་དང་གཞོན་ནུ་ཚོགས་གཙོ་གཉིས་ཀྱིས་ཕམ་ཤོག་དེ་བརྒྱངས་རྗེས་རྣམ་པ་ཚོས་ཡི་གེ་འདི་དང་མཉམ་དུ་ཡི་གེ་འདི་ཁོ་རང་ཚོ་ངོ་བཤུས་བཏང་ཚར་རེད། དབུས་འོས་བསྡུ་ལས་བཏང་ཡོད་རེད། ས་གནས་འོས་བསྡུ་ལ་ཕུལ་ཚར་རེད། བཏང་ས་དེ་ང་བཏང་རེད། ཨ་ནི་ངས་ཀྱི་འདི་ལ་རྒྱབ་གཉེར་བྱས་བྱས་ཕུལ་དགོས་ཞུས་ཡིན། ཕུལ་དགོས་ཞུ་དུས་ཙམ་པ་ད་འདི་བྱས་ན་འགྲིག་གི་མི་འདུག་ང་ཚོ་རྒྱུན་ལས་གོ་བསྡུར་བྱེད་ཀྱི་ཡིན། གོ་བསྡུར་བྱས་ནས་ཆོལ་ཁ་གསུམ་ལ་གང་སྤྲད་དགོས་ཀྱི་ཡོད་གསུངས་འདུག་འདི་ཡང་ང་ད་ས་གནས་འོས་བསྡུ་ལ་ཡར་སྙན་སེང་ཞུ་གི་ཡིན། དེ་བྱས་ནས་ང་ཚོས་ཐབས་ཤེས་བྱེད་ཀྱི་ཡིན་ཞུས་པ་ཡིན། དེ་མ་གཏོགས་ཅིག་གིས་ང་འདྲ་བོ་ཅིག་ཡིན་ན་དེ་འདྲའི་སྒང་ལ་འཐེན་འཁྱེར་བྱེད་དགོས་དང་ཁ་དགོས་ཀྱི་མེད། མཁྱེན་སོང་བ། འོ་དེ་གསལ་པོ་གསལ་རྐྱང་བྱས་བྱུང་ན་ང་ཚོ་མུ་མཐུད་ལས་ཀ་བྱེད་དགོས་རེད་བ། ད་ལྟ་ལས་ཀ་འགོ་བཙུགས་འགྲོ་བ་རེད། གཞི་ནས་འགོ་བཙུགས་དགོས་རེད་བ། དེ་ཡིན་དུས་ང་ཚོ་དངོས་གནས་དྲང་གནས་གང་ཟག་སོ་སོ་མཛུབ་གུ་བཙུགས་བྱས། ལྷག་བསམ་རྣམ་དག་ཡིན་པས་མིན་པས། ཕྱོགས་རིས་བྱེད་ཀྱི་ཡོད་པས་མེད་པས། སོ་སོ་མཛུབ་གུ་བཙུགས་བྱས་གནང་ཡ་དེ་ཞེ་པོ་ཅིག་གལ་ཆེ་བོ་རེད་ཟེར་བྱས་དེ་ཞུ་གི་ཡིན། ཨ་ནི་གསལ་པོ་ཆགས་པའི་རེ་བ་ཡོད། ཡང་སྐད་ཆ་བཤད་སྟངས་འགྲིག་མི་འགྲིག་བྱས་ན་དགོངས་འགལ་མེད་པ་བྱེད། ཐུགས་རྗེ་གནང་།